ཚང་མ་ལོ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ང་བསྟན་འཛིན་ཡེ་ཤེས་ཡིན། ཨ་ནི་ད་རིང་གི་གློག་བརྙན་དེ་ཁ་སང་ང་ཚོ་བེ་ལ་ཀུ་པི་ལ་ཨ་ནི་ཨ་ཅག་སྐལ་བཟང་དང་ཁོང་གི་བཟའ་ཟླ་སྐལ་བཟང་རབ་བརྟན་གཉིས་ཨ་ནི་དཀའ་ངལ་ཞེ་པོ་ཅིག་འཕྲད། ཟ་ཡ་བཏུང་ཡ་མེད་པའི་གི་ཨ་ནི་དངོས་གནས་ཁོ་རང་དཀའ་ངལ་དེ་འདྲ་ཅིག་འཕྲད་ནས་ཨ་ནི་ང་ལ་ངོ་དེབ་ཀྱི་བརྒྱུད་ནས་འབྲེལ་བ་བྱས་སོང་། འབྲེལ་བ་བྱས་པ་ནང་བཞིན་གྱི་ངེད་ཀྱི་ཨ་ནི་ཅིག་ཞིབ་འཇུག་ཅིག་བྱས། དྲིས་ལན་གྱི་ལས་འགུལ་བའི་ཐོག་ནས་ཨ་ནི་ཞིབ་འཇུག་ཅིག་བྱས། ཨ་ནི་ཁོ་རང་ཚོ་གི་ག་རེ་གསུངས་པ་དེ་དངོས་གནས་ཁོ་རང་ཨ་ནི་བདེན་པ་རེད་ཤག་རེད་བ། དེ་བྱེད་དུས་ཙམ་པ་ལ་ང་ཚོ་གི་དེ་ནས་རོགས་པ་བྱེད་ཡ་གི་ཨ་ནི་ཁས་ལེན་འདྲ་བོ་ཅིག་བྱས་ཡིན། དེ་ཁས་ལེན་བྱས་པ་ནང་བཞིན་གྱི་ཨ་ནི་ང་ཚོ་ངོ་དེབ་ཀྱི་བརྒྱུད་ནས་ཨ་ནི་ཞལ་འདེབས་ཅིག་ཞལ་འདེབས་བསྡུ་རུབ་བྱས་ཡིན་རེད་བ། ང་ཚོ་ལ་ཞལ་འདེབས་དངོས་གནས་ཁོ་རང་ང་རང་ཚོ་གི་བསམ་བསྡད་ཡ་དེ་ལས་ཧང་སང་ཡ་གི་ལྡབ་ལོག་གཉིས་ལོག་ཅིག་མང་ང་ཆགས་སོང་། འདི་བྱེད་དུས་ཙམ་པ་ལ་ཨ་ནི་འཆར་གཞི་གསར་བ་ཅིག་སླེབས། འཆར་གཞི་དེ་ག་འདྲ་འདྲ་བོ་ཅིག་ཡིན་ཟེར་ན། ད་ཁོ་རང་གཉིས་ཞལ་འདེབས་གནང་རོགས་བྱེད། ཨ་ནི་ཟ་ཡ་བཏུང་ཡ་ད་དེ་འདྲའི་དཀའ་ངལ་འདུག་འདི་བྱེད་དུས་ཙམ་པ་ལ་ད་ངེད་ཀྱི་བསམ་བློ་འཁོར་སོང་། ད་རིང་འདྲ་བོ་ཅིག་ཡིན་ན་ད་ང་ཚོ་གི་སྒོར་མོ་ཁྲི་ལྔ་སྤྲད་ན་ཡང་འདྲ། འབུམ་གཅིག་སྤྲད་པ་འདྲ་ཅིག་ཡིན་ན་ཁོ་ལ་འཆར་གཞི་འདྲ་བོ་ཅིག་གང་མེད་ན་ཨ་ནི་ཁོ་རྫོགས་འགྲོ་ཡ་ཡོད་རྒྱུ་ཅ་ལག་རེད་བ། ཨ་ནི་འདི་རྫོགས་འགྲོ་ཡ་ཡོད་དུས་ཙམ་པ་ལ་ཡང་རྗེས་མ་མ་འོངས་པ་ལ་དཀའ་ངལ་དེ་འདྲ་ཅིག་འཕྲད་ཀྱི་རེད་བསམ་ནས་ད་དེ་འདྲ་མ་རེད། ཨ་ནི་ཁོ་རང་གཉིས་མཉམ་དུ་ལ་ད་ཟླ་བ་མང་པོ་ད་ཟླ་བ་གཉིས་གསུམ་ཅིག་ལབ་པ་རེད་བ། ཨ་ནི་ཕར་ཚུར་སྐད་ཆ་བཤད། ཨ་ནི་ཁོ་རང་གཉིས་ལ་ག་རེ་བྱེད་འདོད་འདུག་ཨ་ནི་ཁོ་རང་གཉིས་ལ་ཅིག་སེམས་གསོ་འདྲ་བོ་བྱས། ཨ་ནི་ཁོ་རང་གཉིས་ལ་ལམ་སྟོན་འདྲ་བོ་དང་དེ་འདྲའི་ག་རེ་གང་ཡོང་ཅི་ཡོང་རང་ལ་ག་རེ་ཡོད་པ་དེ་ཚང་མ་ད་ངེད་ཀྱིས་ཕར་ཁོ་རང་གཉིས་ལ་ཐབས་ཤེས་བྱས་ནས་ཨ་ནི་ལམ་སྟོན་འདྲ་བོ་ཅིག་ཨེ་འདྲ་ཡག་པོ་ཆགས་སོང་རེད་བ། ཨ་ནི་ངེད་ཀྱིས་ད་བསླབ་བྱ་དང་མ་བཟོ་ན་ད་ཁྱོད་རང་གཉིས་ཨེ་འདྲ་བྱས་ནས་སློང་བསྡད་པ་འདྲ་ཅིག་ཡིན་ན་ཨ་ནི་མ་འོངས་པ་ལ་དཀའ་ངལ་འཕྲད་ཀྱི་རེད། འདི་བྱེད་དུས་ཙམ་པ་ཁྱོད་རང་གཉིས་ལ་ད་ངེད་ཀྱིས་ད་རིང་གི་ཞལ་འདེབས་སློང་བའི་ཞོར་ལ་ཨ་ནི་དཔེ་དངུལ་རག་རྒྱུ་འདི་གིས་ཁྱོད་རང་གཉིས་ལ་ཚོང་འདྲ་བོ་ཅིག་ག་ལབ་དགོས་རེད། ཚོང་འདྲ་བོ་ཅིག་ཨ་ནི་འགོ་བཙུགས་ཐུབ་ན་ཨ་ནི་ཁྱོད་རང་གཉིས་དེ་ནས་རྐང་པ་སྒང་ལ་ལངས་ཐུབ་ཀྱི་རེད་ཟེར་བྱས། ངེད་ཀྱིས་འོང་དེ་འདྲ་བསམ་ཚུལ་ཅིག་བྱས་ཡིན། ཨ་ནི་ཁོ་རང་ཚོ་ཡི་ཚོང་ཡིན་ད་ཡིན་བྱས་མོས་མཐུན་བྱེད་ཀྱི་འདུག་རོ། ཨ་ནི་འདི་ནང་བཞིན་ད་ང་ཚོ་གི་འཆར་གཞི་དུ་མ་སོང་ན་འཆར་གཞི་ཆུང་ཆུང་ཅིག་བཏོན་ཅིག་ད་ཁྲལ་ལ་འདྲ་བོ་ཅིག་བཟོས། ཨ་ནི་ཀེམ་དང་པོ་རང་ལ་ད་ད་ལྟ་ཁོ་རང་གཉིས་ཚོང་ཁང་ཅིག་སྒོ་ཕྱེ། བོད་ཁྱིམ་སློབ་གྲྭ་དེ་བ་ནས་སྤུ་གུ་དེ་ཚོ་གི་ཅ་ལག་ཉོ་ཡ་རྔན་པ་ཉོ་ཡ་འདྲ་བོ་དང་དེ་འདྲ་བྱས་ནས་ཚོང་ཁང་འདྲ་བོ་ཆུང་ཆུང་ཅིག་བཙུགས་ནས་ཨ་ནི་ཚོང་དཔེ་ཡག་པོ་བྱས། ཨ་ནི་མི་མང་གིས་དངོས་གནས་ཁོ་རང་ཧང་སང་ཡ་གི་རྒྱབ་སྐྱོར་མང་པོ་བྱེད་ཀྱི་འདུག་རེད་བ། ཨ་ནི་དེ་ལ་མི་མང་ཚང་མ་ལ་ཐུགས་རྗེ་ཆེ། ངས་ཁ་སང་ད་སེ་ར་རྣམ་གྲོལ་གླིང་ས་སྐྱ་དགོན་པ་བཀྲ་ཤིས་ལྷུན་པོ་ད་དགོན་པ་ཡོད་རྒྱུ་ཨ་ནི་དེ་ནང་བཞིན་བེ་ལ་ཀུ་པི་གི་གཞིས་ཆགས་ཚང་མ་ལ་སྐུ་མཁྱེན་ངེད་ཀྱིས་ཞུ་བ་བརྒྱབ་པ་ནང་བཞིན་གྱི་ཨ་ནི་མི་མང་པོ་ཞེ་པོ་ཅིག་སླེབས། ཁོ་རང་ཚོ་ལ་དངོས་གནས་ཁོ་རང་རྒྱབ་སྐྱོར་གྱི་རྣམ་པ་འདྲ་བོ་ཅིག་ཞེ་པོ་ཅིག་སླེབས། ཨ་ནི་ཁོ་རང་གཉིས་རྦད་ཁོ་རང་སེམས་ཤུགས་འདྲ་བོ་ཅིག་དང་མ་སོང་ནས་ཡར་སྐྱེད་ནས་ད་ང་གཉིས་ཡག་པོ་བྱེད་ཀྱི་ཡིན། དངོས་གནས་ཁོ་རང་ཚོང་དང་མ་སོང་ན་ཡག་པོ་ཡོང་གི་འདུག་དངུལ་ཡག་པོ་ཡོང་གི་འདུག་ལབ་ནས་ཨ་ནི་ཅིག་དགའ་སྣང་ཞེ་པོ་ཅིག་བྱས། དངོས་གནས་ཁོ་རང་ཧང་སང་ཡ་གི་འདི་བྱེད་ཀྱི་འདུག་ག་ལབ་དགོས་རེད། ད་ང་རང་ཚོ་དྲིན་ལན་གྱི་ལས་འགུལ་བ་དང་ཨ་ནི་ཞལ་འདེབས་རྒྱག་མཁན་ཚང་མ་ལ་ཐུགས་རྗེ་ཆེ་ལབ་ནས་རྦད་ཁོ་རང་ད་སེམས་པ་སྐྱོ་ལང་ལང་ཞེ་པོ་ཅིག་ག་ལ་འོང་དེ་འདྲས་བྱེད་ཀྱི་འདུག་རེད་བ། འདི་བྱེད་དུས་ཙམ་པ་ལ་ཚང་མ་ལོ་ཐུགས་རྗེ་ཆེ་བྱས་བཀའ་དྲིན་ཆེ་བྱས་ཞུ་ཡ་ཡིན། ཨ་ནི་ཁོ་རང་གཉིས་ཀྱི་ཚོང་ཁང་འདི་ད་ལྟ་བེ་ལ་ཀུ་པི་གཞིས་ཆགས་ཀེམ་དང་པོ་གཞིས་ཆགས་རྙིང་པའི་གི་ཀེམ་དང་པོ་གི་གཞུང་ལམ་ཁོ་རང་སྒང་ལ་ཡོད་རེད། ཨ་ནི་ད་ལྟ་བོད་ཁྱིམ་བོད་ཕྲུག་ཁྱིམ་སྡེ་གི་ཨ་ནི་འགྲམ་ད་ག་རང་ལ་ལམ་ཁ་གི་ཟུར་གཞུང་ལམ་ཁོ་རང་སྒང་ལ་ཡོད་རེད། འདི་བྱེད་དུས་ཙམ་པ་ལ་ཨ་ནི་ཁོ་རང་ཚོ་ཇ་བཙོང་ཡ་ལ་སོགས་པ་དང་ཐ་མག་འདྲ་བོ་དང་ཅིག་ཨ་ནི་ཀེམ་དང་པོ་ནང་ལོགས་ལ་མེད་སྐྱོ་ལབ་དགོས་རེད། གཞིས་ཆགས་ནང་ལ་མེད་སྐྱོ་ཕྱགས་མ་འདྲ་བོ་དང་དེ་འདྲས་བྱས། ཨ་ནི་ཅིག་རྔན་པ་ཙ་ག་ཙི་གི་ཟ་ཡ་ལ་སོགས་པ་དང་དེ་འདྲས་མང་པོ་ཞེ་པོ་ཡོད་རེད། ཨ་ནི་ཐུགས་རྗེ་གཟིགས། ཁྱེད་རང་ཚོ་གང་ཡོང་ཅི་ཡོང་གི་ད་ཁོ་རང་གཉིས་ལ་སེམས་ཤུགས་སྤྲད་ནས་ཨ་ནི་རྒྱབ་སྐྱོར་བྱེད་རོགས་བྱེད་ཅེས་ཞུ་ཡ་ཡིན། ཨ་ནི་ཁོ་རང་གཉིས་ལ་ངེད་ཀྱི་ཅ་ལག་དུ་མ་སོང་ན་ཏེས་ཁེ་བཟང་ཏེས་ཅིག་ཡོད། ཨ་ནི་མང་པོ་འགྲོ་བསྡད་མཁན་བྱས་ཏེས་གོང་ཆུང་ང་ཚོང་ཁང་གཞན་པ་དང་མ་འདྲ་བ་གོང་ཏེས་ཆུང་ང་ཡི་ཡོད་རེད། འདི་བྱེད་དུས་ཙམ་པ་ལ་ཨ་ནི་ཚང་མ་ལོ་རྒྱབ་སྐྱོར་ཤུགས་ཆེན་པོ་གནང་རོགས་གནང་། ཨ་ནི་འདི་ག་ལ་ངེད་ཀྱི་ཁ་སང་ག་ལབ་དགོས་རེད། ཞལ་འདེབས་བསྡུ་དུས་ཙམ་པ་ལ་མི་མང་པོ་ཅིག་ཨ་ནི་བློ་ཕམ་ཏེས་བྱུང་ཡོད་ས་རེད། འོ་འདི་ལ་ངས་དགོངས་དག་ཞུ་གི་ཡིན། བློ་ཕམ་བྱུང་ཡ་དེ་ག་རེ་ཡིན་ཟེར་ན་དམིགས་བསལ་གྱི་ག་ལབ་དགོས་རེད། ང་ཚོ་གི་ཞལ་འདེབས་བསྡུ་དུས་ཙམ་པ་ལ་ཞལ་འདེབས་ང་རང་ཚོ་གི་བསམ་བསྡད་ཡ་དེ་ངེད་ཀྱི་ད་རྒྱ་གར་སྒོར་མོ་50000་འདྲ་བོ་ཅིག་གི་རག་ན་ཨ་ནི་ཚོང་ཁང་འདྲ་བོ་ཆུང་ཆུང་ཅིག་སྒོ་ཕྱེ་ཐུབ་ས་རེད་བསམ་བསམ་འདྲ་བོ་ཅིག་ཡོད་རེད་བ། ཨ་ནི་ཚོང་50000་མ་ཟད་སྟོང་ཕྲག་100000་དང་ད་ཁྱོན་བསྡོམས་ང་ཚོ་ད་ལྟ་རྒྱ་གར་སྒོར་མོ་1015,014། རྒྱ་སྒོར་མོ་105014་ཅིག་ཨ་ནི་ཞལ་འདེབས་རག་ཤག་འདི་བྱེད་དུས་ཙམ་པ་ལྡབ་ལོག་ཆགས་འགྲོ་གི་འདུག་བ། འདི་ལྡབ་ལོག་ཡིན་དུས་ཙམ་པ་ཨ་ནི་ང་ཚོ་ཞལ་འདེབས་ཞུ་ཡས་དེ་མཚམས་བཞག་ཡིན་རོ། འདི་ཅིག་དོ་བདག་སོ་སོ་ལ་ལྟ་ནས་ཨེ་འདྲ་མ་ལེན་བ་དེ་འདྲ་གང་དགོས་ཀྱི་མེད། ང་ཚོ་གི་ད་སློང་དེ་ད་ང་རང་ཚོ་གི་ཅིག་འཆར་གཞི་དང་མ་སོང་ན་ཡོད་སྐྱོ་དེ་ཨ་ནི་ཁ་དེ་མ་སོང་ན་བཞེངས་ཚར་ཟེར་རོ། ཨ་ནི་འདི་བྱས་ནས་ལེན་མེད། ཨ་ནི་ཐུགས་རྗེ་གཟིགས། དགོངས་དག་ཁྱེད་རང་ཚོ་ཡང་བློ་ཕམ་དེ་འདྲ་བྱུང་ཡོད་ན་དགོངས་དག་བྱས་ཞུ་ཡ་ཡིན། གལ་ཆེན་པོ་བྱས། ཨ་ནི་མ་འོངས་པ་ལ་ཡང་ལས་འགུལ་ང་ཚོ་དྲིན་ལན་གྱི་ལས་འགུལ་དེ་འདྲ་མང་པོ་སྤེལ་བསྡད་ཀྱི་ཡོད་རེད་བ། དེ་བྱེད་དུས་ཙམ་པ་ལ་ཨ་ནི་ལས་འགུལ་གཞན་པ་ལ་མཉམ་ཞུགས་བྱེད་རོགས་བྱེད་ཅེས་ཐུགས་རྗེ་གཟིགས། འོན་ཏེ་ཞུ་ཡ་ཡིན། འོན་ཏེ་སོང་ཙང་ཨ་ནི་ད་མང་པོ་ཅིག་མེད་པའི་ཐོག་ནས་ཨ་ནི་ངེད་ཀྱིས་ག་ལབ་དགོས་རེད། ཁ་སང་ཞལ་འདེབས་རྒྱག་མཁན་ཚོ་གི་ཨ་ནི་མིང་དང་ཚང་མ་ངེད་ཀྱི་ད་ལྟ་པར་ནང་ལོགས་ལ་ཨ་འདྲ་བྱས་ནས་དེའི་གློག་བརྙན་དེ་གི་རྗེས་ལ་མཐུད་ཡོང་གི་ཡིན་རོ། ཨ་ནི་འདི་ནང་ལོགས་ལ་ཁྱེད་རང་ཚོ་གཟིགས་ན་འགྲིག་གི་རེད། ཨ་ནི་སུད་སི་ནས་ཨ་ནི་ཌོ་ལར་350་ཅིག་གནང་བཞག་རོ། དེ་བྱེད་དུས་ཙམ་པ་འདི་དངུལ་དེ་མར་ཁ་ཐུག་བཏང་རྒྱུ་རེད། ང་ལ་ཁྱོན་བསྡོམས་ནས་ཁེ་ན་ཌ་ཌོ་ལར་1632་དང་པེ་57་ཉིན་ང་ལག་པ་ལ་རག་ཡོད་རེད། ཨ་ནི་ཁོ་རང་ཚོ་ལ་མར་ཁ་ཐུག་བཏང་མཁན་ནང་ནས་སྒོར་མོ་30། ཨ་རིའི་ཌོ་ལར་སྒོར་མོ་32་བཏང་མཁན་གཅིག་བྱུང་སོང་། ཨ་ནི་དེ་ནས་སུད་སི་གི་ཧྥ་རེང་ཀི་350་མར་བཏང་མཁན་གཅིག་ཁ་ཐུག་བཏང་མཁན་གཅིག་བྱུང་སོང་རོ། འདི་མ་ཚད་གཞན་པ་སྒོར་མོ་1632་དེ་ནས་ངེད་ཀྱིས་སྒོར་མོ་600་བྱེ་བ་གཅིག་བཏང་ཡིན། 500་བྱེ་བ་གཅིག་བཏང་ཡིན། 1100་བྱས། ཨ་ནི་བཏང་གླ་དེ་སྒོར་མོ་23་བབས་སོང་རོ། འདི་ལབ་དུས་ཙམ་པ་ལ་1123་བཏང་ཚར་རེད། ད་ང་ལ་སྒོར་མོ་500་འདྲ་བོ་ཅིག་ལྷག་ཡོད་རེད་རོ། འདི་མ་གཏོགས་ཨ་ནི་ངའི་500་དེ་ད་ཁོ་རང་གཉིས་ལ་ཅིག་གི་ཡང་སྡུག་ག་འདྲ་བོ་ཡོང་སྲིད་ན་འོང་འདི་གི་ཆེད་དུ་500་དེ་ཉར་བཞག་ཡོད། ཨ་ནི་ད་དེ་འདྲ་འདྲ་བོ་ཅིག་ཡིན། ཨ་ནི་ཁྱོན་བསྡོམས་རྒྱ་གར་སྒོར་མོ་ད་ག་ལབ་དགོས་རེད། 100000་དང་ཨ་ནི་5014་རག་ཡོད་རེད། ཨ་ནི་ཁོ་རང་གཉིས་ལ་ཚོང་ཁང་གཅིག་པོ་མིན་པ་བྱས། ཁོ་རང་གཉིས་ཀྱི་ནང་ཆས་གེ་སི་ལ་སོགས་པ་དང་རླུང་འཁོར་ལ་སོགས་པ་དང་ལྕགས་ཐར་སྔས་མགོ་ཨ་ནི་ཅིག་ཟ་ཡ་བཏུང་ཡ་ད་བཙོང་ཀྲོ་མ་ཀྲོ་ཡན་ཆད་ནས་ཨ་ནི་ཚང་མ་ཅིག་འགྲོ་སོང་དེ་ང་ཚོ་འདི་ནས་བཏང་ཐུབ་ཡོད་རེད། གང་ཡིན་ཟེར་ན་ཁོ་རང་གཉིས་ཅིག་ནང་ལ་ཅིག་བཟོ་དགོས་བསམ་ན་ཐབ་དེ་གེ་སི་མེད་དེ་སྐྱོ་འགྲོ་བོ་བྱས། འདི་བྱེད་དུས་ཙམ་པ་ང་ཚོ་གེ་སི་སྡོམ་སྡོམ་ཅིག་ཉོ། ཐབ་ཉོ། ཨ་ནི་དེ་ནང་བཞིན་བཙོང་ཀྲོ་མ་ཀྲོ་སྣུམ་ད་ཟ་ཡ་རིགས་ཚང་མ་བྱས། ཁོ་རང་གཉིས་ལ་དུག་ལོག་ཡན་ཆད་ནས་གསར་པ་བྱས། ཨ་ནི་ད་ག་རེ་ཡོད་རེད་ད། ད་ཁྱོན་བསྡོམས་ད་ལྕགས་ཐར་བྱས། ཉལ་ཆས་བྱས། ཨ་ནི་འདི་ཚོ་ཚང་མ་ཉོས་ཡོད་རེད་རོ། འདི་བྱེད་དུས་ཙམ་པ་ལ་ཨ་ནི་ཞལ་འདེབས་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་བྱས་རོ། ཁྱེད་རང་ཚོ་མེད་ན་ཨ་ནི་ང་ཚོ་ཡང་བོད་པ་གི་མི་གཉིས་དཀའ་ངལ་དེ་འདྲ་ཅིག་ནང་ལ་གྱོན་ཡ་མེད། ཟ་ཡ་མེད། བཏུང་ཡ་མེད་ནས་ལྷག་བསྡད་ཡོད་རེད། ད་འདི་ཚང་མ་བྱུང་ཡ་དེ་ང་སྐད་གྲགས་ཆེ་དྲགས། ང་འཇིགས་དྲགས་ནས་གང་དགོས་ཀྱི་མ་རེད། འདི་ཚང་མ་ཁྱེད་རང་ཚོ་ཞལ་འདེབས་གནང་མཁན་གྱི་ཆེད་དུ་རེད། བརྒྱ་ཆ་100་ནས་100་ཨ་ནི་མིང་འདི་ཚང་མ་ཁྱེད་རང་ཚོ་གི་ཆེད་དུ་ཡིན་ཅེས་ཞུ་ཡ་ཡིན། ཨ་ནི་ང་ཚོ་མཐའ་མ་དེ་ལ་དྲིན་ལན་པྲོ་ཇེཀ་གི་ལས་ཀ་བྱེད་མཁན་བེ་ལ་ཀུ་པི་རང་ལ་ཨ་ནི་བསོད་ནམས་ཁོ་རང་གིས་ལྟ་རྟོག་བྱས་ནས་ཅ་ལག་ག་བ་ལ་མངགས་དགོས་འདུག་ག་འདྲས་མངགས་དགོས་འདུག་ག་རེ་བྱེད་དགོས་འདུག་ཨ་ནི་ཅིག་ཚོང་ཁང་བཟོ་ཡ་དེ་ང་ཚོ་ཁྲལ་ལ་འདྲ་བོ་དང་དེ་ཚོ་བཟོས་དུས་ཙམ་པ་ལ་ཚང་མ་གཞི་ནས་བཟོ་དགོས་འདུག་འདི་བྱེད་དུས་ཙམ་པ་ལ་ལས་ཀ་བྱེད་མཁན་ཨ་ནི་ཁོ་རང་ཚོ་ནང་ལ་འགྲོ་ལྟ་རྟོག་བྱེད། ཁོ་རང་ཚོ་ལ་དངུལ་སྤྲད། ག་རེ་དགོས་འདུག་ག་རེ་ཉོ་དགོས་འདུག་དེ་ཚོ་ཚང་མ་ཉོ་ག་འགྲོ་རོགས་བྱེད། ཨ་ནི་ཐ་ན་ཚོང་ཁང་གི་ཅ་ལག་ཡན་ཆད་ནས་ཚང་མ་ཁོ་གི་བསོད་ནམས་ཀྱིས་ཕབ་རོགས་བྱེད་རེད། ཨ་ནི་དེ་བྱེད་དུས་ཙམ་པ་ལ་གོ་ལ་ཐ་ལ་ནས་ཡིན་པའི་བསོད་ནམས་ཁྱེད་རང་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཨ་ནི་ཁྱེད་རང་མེད་ན་ཡང་ལས་ཀ་དེ་དངོས་གནས་ཁོ་རང་གཉིས་ནི་ཅིག་དེ་འདྲའི་སྐོར་ལ་ཉམས་མྱོང་མེད་དུས་ཙམ་པ་ལ་དཀའ་ངལ་ཞེ་པོ་འཕྲད་ཀྱི་འདུག་བ། འདི་བྱེད་དུས་ཙམ་པ་ལ་ཁྱེད་རང་དངོས་གནས་ཁོ་རང་ཨ་ནི་ཅིག་དངོས་གནས་ཁོ་རང་ག་ལབ་དགོས་རེད། ད་རིན་པ་མེད་པའི་ཐོག་ནས་ཁྱེད་རང་གིས་དེ་འདྲའི་ཞབས་ཕྱི་ཞུ་བ་དང་བླངས་ཞབས་ཕྱི་ཞུ་བ་དེ་ལ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཨ་ནི་ཁོ་རང་ང་ཚོ་གི་དྲིན་ལན་གྱི་ལས་འགུལ་བ་ཅིག་ཆགས་བསྡད་ཡོད་རེད། བེ་ལ་ཀུ་པི་གཞིས་ཆགས་ནང་། ཚང་མ་ལོ་ཐུགས་རྗེ་ཆེ། ད་མང་པོ་ཞེ་པོ་ཅིག་ཆགས་སོང་། དགོངས་དག་ཞུ་ཡ་ཡིན། ཨ་ནི་ངེད་ཀྱི་ད་ལྟ་འདི་བར་ལ་གློག་བརྙན་ཚང་མ་བླུགས་ཡོང་གི། ཐུགས་རྗེ་ཆེ་གནང་།